ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཨ་པ་ཊ་རུ་ལོང་ག་ཊའིམ་ལ་འོ་ར། ལོང་ག་ལོང་ག་ལོང་ག་ཊའིམ། ང་སྔས་མ་ནས་ར་རྣམ་རྒྱལ་ང་གཉིས་ཀྱི་སེམས་པ་འགྲོ་བྱོས་ར། འོ་དེ་ཆ་དེ་ར་ལ་འདི་ལ། ཁ་ཚ་སྔས་མ་ནས་རྣམ་རྒྱལ་ང་གཉིས་ཐུག་ག་འགྲོ་གི་ཐུག་ག་འགྲོ་གི་ཐུག་ག་འགྲོ་གི། ཐུག་ལོང་ཅི་རག་མི་འདུག་ཅིག་ཡང་མིན་ན་རྣམ་རྒྱལ་བི་ཟི། ཡང་མིན་ན་ང་བི་ཟི། ཡང་མིན་ན་ཕར་ཕྱོགས་དེ་བི་ཟི་ཨེ་འདྲ་རུ་བྱེད་པ། ད་ད་ལྟ་དེ་ལ་ཁ་སང་དེ་ལ་རྣམ་རྒྱལ་ང་གཉིས་བསམ་བློ་ད་དཔེ་བཏང་ད་འདྲ་མ་འདྲ་དྲན་ད། ག་འདྲ་མ་འདྲ་བྱས་ནས་མེད་པ་ཆགས་ད། ད་ད་ལྟ་རྣམ་རྒྱལ་ལས་ཀ་འགྲོ་རེད། དེ་ང་སྟོང་པ་ར། ཨ་ནི་ང་འགྲོ་ཤས་ཕྱིན་པ་ཐུག་ག་ན་ང་བརྙན་པར་དེ་ཉོས་ཡོད་ར། བརྙན་པར་དེ་ན་ཉོས་ཡོད་དེ་ལ། སྙིང་རྗེ་མོ་དེ་ལ། ཨ་ནི་ད་དེ་རིང་ཐུག་ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་ལོ། Finally guys། ད་ཐུག་ག་འགྲོ་གི་དེ་ཁྱུག་ད་དེ་ལ། ད་ཐུག་ག་འགྲོ་ཡ་ཡིན་པ། ཡ་ཡ་ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ལོ། སུ་རེད་ཤག་རྣམ་རྒྱལ་and my favorite ལ་ཡ་ཅོ། One, two, three. ད་ང་སླེབས་འགྲོ་འདུག་མེག་ད། མཐོང་ར་ཧ་གོ་ཡ་ཅེ། ཡུ་ཊུབ་འདི་གལ་ཆེན་པོ་དཔེ་རེད། བི་ཌི་ཡོ་ནང་འདི་མཐོང་ར་ཌའི་རེག་ཚུར་འགྲོ་ཡ་ཅེ། མི་ལ་མ་ལབ་ནས་ལས་སྐྱོར་ད། ཏེ་ཅེ་ཧའི། ཧའི། ངའི་མིང་ག་རེ། ཨ་ཅག་ཨ་ཅག་ག་རེ། ཨ་ཅག་མིང་གི། ཨ་ཅག་ཚེ་རིང་། ཨ་ཅག་ཚེ་རིང་གི་བརྙན་པར་ཁྱེར་དེ་མང་པོ། ཐུགས་རྗེ་གནང་ལབ་མ་ས་ནི། ཐུགས་རྗེ་གནང་། འོ་རོ་འོ་རོ་གོ་གོ་ཏ་ཏི་ཏི། ཀྱེ་ཊེ་ལེན་ཊ་འདུག་ད་ཀྱེ། འོ་སུ་སྟེ་སྨྱོན་པ། སྨྱོན་པ་རེད་ལེ། ཨེལ་ས་ཨེལ་ས། རེད་ལེ་ཐམས་ཅད་ལ། རེད་རེད་ལེ། དེ་དེ་ཐམས་ཅད་ཐམས་ཅད་ཐམས་ཅད་ལ་དེ་བྱ་བསྟན་བཅོས་བི་ཟིར་དེ། ཧེ་རོ་ནི་བི་ཟི་རེད་ལེ། གར་བཟོས་གོ་རེད་ཐམས་ཅད་ཐམས་ཅད་ལ། ག་རེ། བསྟན་བཅོས། གར་བཟོས་ཀྱི་ཡོད་ཁྱོད། བསྟན་བཅོས། བསྟན་བཅོས་ང་ལ། ང་ལ་མར་ད་འདི་གར་བཟོས་ཀྱི་ཡོད་ལེ། སི་ནོ་ཝའིཊ། བཟོས་ཚར་ཡིན་པས། གྲོང་བྲལ་དེ་གའི་པ་ཙལ་བཟོ་དགོས་བྱུང་ན་འདྲ་གུ་འདྲ་གུ་རུ་ཞིག་རྐང་པ་གར་བཟོས། ཨོ་ལ་ལ། སུབ་ཡང་། སུབ་ཡང་། ཨོ། འདི་ག་འདྲ་ཤེས་ཀྱི་འདུག་ཁྱོད་སྤྱང་པོ་ག་འདྲ་ཆགས་ཟེར་འདྲ། གོ་ལ། སྣབས་ཏུ་ན་ནི་མར་བཟོས་ག་བསྟན་ཆོས་བ་ཊར་ལ་ཀམ་ནི་དེ་ཚོ་ཡུ་ཊུབ་པར་ཚང་ཅིག་ཝེ། གོས་ད་པར་ལ་སྐ་ལོ་གོར། हाँ। नहीं, तू समझा नहीं। ཞབས་འདྲེན་ཤ་ཟེར། समझ रहे हो? समझ रहे हो आप? समझ रहे हो? མ་རེད། ཨ་མ་ནོར་འཁྲུལ་རེད། ཨ་མ་དེ་རེད་པར་ལ་ངེས་དེ། ང་གཉིས་གེམ་འདི་ན་ར་སུ་ཅི་ཊིང་བྱེད་ཀྱི་འདུག་ཁྱེད་རང་ཚོ་ལྟ་ཡ་དེ་ར་མ་བིན་བྱས་ཡོད་མ་རེད་ད་ལོ། ཨོ། ཚར་གཅིག་མ་བྱས་ཡོད་མ་རེད་ད། ཏིས་ཡ་ཀྱ་ཕ་གི་བི་ཌིའོ་ནང་མཐོང་གི་མི་འདུག་ཡ་ཀྱ། ན་ན་ད་པི་ནི་སྟོན་ད། ཨེ་གཅིག་བྱེད་ས་གཅིག་བྱེད་ས་ད་ངས་དྲན། ཨེ་ཕི་མ་སི། ཡ་ཀྱ་ནི་བྱེད་ཡ་ད་ཡ་ཀྱ་ནི་བསྡད་བི་ཌིའོ་ནང་མཐོང་མ། ཨ་བྱེད་མ་སི། ཨ་ཡ་བྱེད་མ་སི། ཨོ། ད་ང་ད་ཆེ་ཏོག་ཆེན་པོ། ཨོ། ཨོ་ད་མི་ག་ཞིག་ཐོབ་ཡ་རེད་ཤི་ཉོ་ལ། ད་ཤུགས་རེད་དེ་དེ། ད་གཅིག་བྱེད་ས་གཅིག་བྱེད་ས་ད་ངས་དྲན། ཐོབ། སྟན་ཆ་ཐོབ་སོང་། སྟན་ཆ་འདི་ག་རེ། འདི་ག་རེ། དེ་ཀོ་མཇིང་པ་གོ་ཚོད་ད་ཡ་འདུག་ཉེར་བྱེད་པ་དེ། འདི་པོ་ཀི་མོན་རེད། འདི་ག་རེ། འགྱིག་སུབ་ར། ཡི་གེ་སྦྱང་གི་ར། ཡི་གེ་སུབ་ཡར་ད་ཉ། མཇིང་པ་ཀོ་ཆོག་रुको जरा, सबर करो। बोला धक्का मुक्की नहीं करने का, आराम से लेने का। One, two, three. Hello. ཡི་ག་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 ཨ་གི་ཤེ་རེ། ག་ལེ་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 ཤོར། ཨ་ཅེ་མཇིང་པ་ཀོ་སར། ཚང་ལོ་ཤེས་ལེ། ད་ག་ས་ཛོ་ཡི་གི་བེ་བི་སྟན་ཆོས་ཐུག་ག་འགྲོ་ཡིན་པ་ཡ། དེ་ཡང་ང་དེ་རིང་སིལ་ཏོག་པོ་དང་སྟན་ཆོས་ཐུག་ག་འགྲོ་ཡིན་པ། དུ་ཨན་དེ་ག་རང་ལ་ལོག་ཕྱེད་ཀ་ལ་བཀའ་བཞེངས་པ་ཡ། འདི་ནི་ལང་ཀ་ཚུར་ལས་སྤུ་གུ་མཉམ་དུ་བསྡད་ན་ང་ཚོ་དུས་ཚོད་རག་མི་འདུག་བི་ཌིའོ་རྒྱག་ཨེ་འདྲ་ཡག་པོ་བི་ཌིའོ་རྒྱག་རག་མ་སོང་། སོ་ད་ད་ལྟ་ང་འགྲོ་ཡིན་ན་ད་རྒྱག་འགྲོ་རེད་འགྲོ་རེད། So that's why ཨ་ངས་གྲོགས་མོ་རྩར་འགྲོ་ཡ་ཕྱིན་པ། གྲོགས་མོ་རྩར་འགྲོ། ཁ་མ་ཏིས་རྒྱབ། ཨ་ནི་སང་ཕི་འགྲོ་ཡ་རེད། སང་ཉིན། ཨོ་ཁེ། ད་ཇོ་ཀོ་ཕི་རེ་རེད། ཨོ་ཅི་ནི། གྲོགས་མོ་དེ་ཚོ་ཐུགས་སུ་ཅིག་ཨ་ལེ་ཡིན། གྲོགས་མོ་དེ་ཚོ་ཡ་རེད། ཨ་ནི་མཉམ་དུ་སེན་མོ་ཅིག་བཟོ་དགོས་བསམ་སི་ར། སྙིང་རྗེ་མོ་ཅིག་ཁ་ཚ་རྐང་པ་སེན་མོ་བཟོས་ར་སྙིང་རྗེ་དྲག་ཆ་དང་། ད་ལག་པ་དེ་བཟོ་དགོས་བསམ་སི། Let's go. བེལ་བིལ་ལེ་ཡ་བེལ་བིལ། ཤི་ན་བཟོ་ཅི་དོ། མོ་ར་སེན་མོ་ག་འདྲ་བཟོས་འདུག་ད་ལོ་ཞིག་ཡོད་གོ་ནས། ཏན་ཏན་ཏན་ཏན། ཁྲི་སི་མ་སི། ཁྲི་སི་མ་སི་གང་ཚ་འདི་ག་ལེ། Happy Christmas. Merry Christmas. Merry Christmas. ཤེར། ཨ་མ། ཡ་ད་སེན་མོ་བཟོས་འདུག་ཡ། ད་སེན་མོ་ད་ལྟ་ཨེ་འདྲ་འདྲ་བོ་ཅིག་བཟོས་ཏེ། འདི་ལ་ག་རེ་ཨེ་པི་ལེ་ཨེ་པི་ལེ་ཨ་ཤི། ཨེ་པི་ལེ་ཨེ་པི་ལེ་ག་རེ་འདི་ལ། ཧ། ཨ་ཡ་གི་ན་ཤ་ག་རེ། གི་ན་ཤི་ན་ཅི་ལ་ཅ་མ་ཡི་ལ་ཁོ་ཏི་རེ། པོ་ཊེག་ཤན་ཊོ་ཊལ་ག་རེ་ནི་མིན་ན་སེན་མོ་སྐྱོ་བོ་ཆ་ན་པོ་ཊེག་ཤན་དེ་ཡོད། ད་ང་རྒྱག་འགྲོ་ཡ་ར་འོ་ཅི་ནི་དེ་ནི་པོ་ཊེག་ཤན་དེ་ན་མི་ཤེས་རྒྱ་གར་པོ་ཊེག་ཤན་ར་ཙམ། རྒྱ་གར་ཉི་མ་ཁྲོ་ལ་མང་པོ་བཟོས་ས། ཅི་རི་དེ། अभी तो रो रही थी, अभी खुश। ད་ང་ཚོ་གཉིས་འགྲོ་དེ་ར་ཁོ་གཉིས་ཕ་གི་ཁོ་གཉིས་ང་ཚོ་མཐོང་མ་སོང་ད། ཨ་ལྷ་མཛེས། སྐམ་ཏོག་པོ་འགྲོ་ཡིན་པ། སྐམ་པོ་གཉིས་འགྲོ་བ་ཧ་གོ་ཡིན་སོང་། འདི། འགྲོ་དེ། ཨ་མ་མ་འགྲོ་དེ་འདི། ཨ་ཇ་ཀེ་ཊི་དེ་ཇ་ཀེ་ཊི་དེ་ཨོ། ང་ཚོ་ལ་ཕོན་བཏང་དེ་ཤི། ཕོན་བཏང་དེ་ཤི་གུ་རུབ་ཀོལ། ངའི་སེམས་པ། དེ་སྐད་གུར་དང་གཅིག་པོ་གཅིག་པ་ཁོང་མ་རེད། ད་དེ། ད་ང་ཚོ་དེ་སི་ཊར་ཊི་འདི་ནས་བྱས་རེད་ལ་ཡིན་ཆེ། སུ་ལས་འདུག་ལ་ཡིན་དེ་ཅམ་ཀི་ལི་ཅམ་ཀི་ལི་གཉིས་ལས་ཤིག་མོ་ཡོད་རྒྱ་དེ་ཤིག་མོ་ཡོད་རྒྱ་དེ་ཤིག་ལ་མཛེས་ད་ང་ཚོ་ཚང་མ། ད་དེ་རིང་དེ་བར་དུ་ལས་ལ་ང་ཚོ་དཀའ་ལས་ཡོད་རྒྱ་ར། འདི་ག་ཧིས་ཊི་རི་མ་ཤེས་ལ། ཧིས་ཊི་རི་ག་ཤེས་ཨེན་ཊི་སྙིང་རྗེ་མོ་འདུག་ལྷ་མཛེས་ཀྱི། འཕྲོག་ས། འཕྲོག་ས། རྔན་པ་སྤྲད་ལ་འགྲོ་ཅི། རྔན་པ་སྤྲད། ལྷ་མཛེས་ཀྱི་བེག་ལ་ན་འདི་ཉོས་ཡིན་དེ་རིང་དེ་ལ་ཨེན་ཅི་ཟ། ཏིས་ཀོ་ངས་གཅིག་གྱོན་གཅིག་བཏགས་བ་ལ་བེད་ད་ཤི། ད་ང་རག་མ་སོང་། ང་ལ་ཨའི་ཕོན་གི་ཀ་བར་རག་སི་ར། དངོས་གནས་བྱས་ན་འདིར་སྤྲད་སི་ར། འདིར་སྤྲད་སི་ར། ང་ལ་ཤོང་མ་སོང་། ངའི་ཨའི་ཕོན་འདི་ཆེ་གསར་བ་འདི་ར། ཁོ་ཚོ་ཅི་རྙིང་པ་འདིར་དོ། འདི་ལ་ཐོ་བྱས་པ། ངས་ཀྱི་ཨེར་པོཌ་པྲོ་3་རེད། གྲོ་དང་ལག་པ་ཡི་ད་ཡ་ང་། ཁ་ཆུ་འདི་ལས་སོ་སི་བླུགས་དང་། བི་ནེ་གར་བླུགས་དང་། དེ། དེ་ན་ཝེ་ནེ་གར་བླུགས་དང་། སོ་ཡ་སོ་ཡ། སོ་ཡ་མ་རེད། ཝེ་ནེ་གར་རེད་དེ། Bedroom bed in the ཆའོ་ཙེ་ལེ་སོ་ལེན་ཅེ། མིང་ག་རེ། ཆའོ་ཙེ། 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 མ་རེད། བོད་པ་ག་ཅི་རུ་ཝེ། ཨ་དེ། ལེ་སོ་ལེན་ཅེ་སོ་ལ་ཕིང་། ཝའོ། ཕིང་ཕིང་ཕིང་། ས་རེ་ལེན་ཅེ། ད། ལ་ས་ནུ་ཌལ་ཨ་ཡ་དུ་ཡེ་ནི་ཁ་ཡ་དུ་ཀྱ་ཁ་ཡ་ལེ་རོ་དེ་དེ། མོག་མོག་མཉམ་པ་རེ་ལེ་ཨན་དེ་ཞིམ་པོ། ཨོ་ད་ས། ད་དེ་ཞིམ་པོ་ཞུ་ཡོད་ད། ད་ཡ་འདི་ཡེ་ནི་ཁ་ཡ་དུ་ཀྱ་ཁ་ཡ་ལེ་ངེ་དེར་ད། ཞིམ་པོ་དཔེར་ད་ཡ། ཤ་དེ་ཚོ་ག་འདྲ་ཞིམ་མདོག་ཤ་ད། ཨེ་ཀོ་མོ་དེ་ལ་དཀྲུག་དཀྲུག་དང་། མིག་སི་ཅིག་ལ་ལེ། ད་ཟ་རེ་ལེན་ཆེ། ད་ཆུ་ཡ། ད་དེ་ལེ་སེ། ད་ཟ་རེ་ཤི། ད་ཟ་ཟ་ད། ག་འདྲ་བྱུང་། རེ་བིའུ་ག་འདྲ་བྱུང་། ཁ་ལག་ཁ་ལག་ག་འདྲ་བྱུང་། ངམ་པ་རོ། ཡ་ཡི་ཞིམ་པོ་བྱུང་སོང་། ཡ་ཡི་ཞིམ་པོ། ངམ་པ་རོ་ཟ་ཡིན་པ་ཡིན། ད་ང་ད་གོ་བུ་རུ་སི་ཉན་ལེ་ཀྱི་འགྲོ། ཁ་ལག་མཉམ་འཛིང་གི་འགྲོ་དེ་དེ་རིང་ད་ང་། དེ་གོ་བུ་སིང་སིང་དེ་ད། ནང་གཙང་མ་བཟོས་ཡིན་པ་ཡ། ད་ཅི་ཁ་ལག་ཟ་བསྡད་ལེ་ར། ཨ་ནི་གཟུགས་པོ་ཚང་མ་གྲོད་ཁོག་རྒྱག་བསྡད་ན་ཅིག་ཆགས་ཡོད། ང་ཚོ་དགུ་ཆ་ད་ཡིན་མེད་ཀྱི་འགྲོ་ཅིག་ཆ། ངས་བསམ་སི་ལུག་རྫི་འདྲ་བོ་ཅིག་བཙལ་ན་དགའ་གི་ར། ལུག་རྫི་བཙལ་བ་ལ་ད་ལས་ཀ་བྱེད་ན་དགའ་གི་ར་ལ་ཅིག་ད་དེ་སུཊ་ཀེ་སི་ཚང་མ་རེ་ཌི་རེད་ད། ད་དེ་ནི་ངས་དེ་ལ་ཤིང་འདྲ་བཞག་ས་ཡིན་འདྲ་ཁ་ཤས་ཅིག་ཡོད་རེད། དེ་སྟོང་པ་སུ་ཡིན་ད། དེ་དུ་དེ་ལ་ཤིང་ལེབ་ཆེན་པོ་ཅིག་ཡོད་རེད། ཧང་གོ་བཞག་ས་དེ་ངས་གཡུག་བཏང་ཡིན་པ། ཨ་ནི་ཊེ་བལ་ཆུང་བ་ཅིག་ཡོད་རེད། ཊེ་བལ་ཆུང་བ་ཅིག་དང་ཧང་གོ་བཞག་ས་བྷ་རའུན་ཆེན་པོ་ཅིག་དང་ཨ་ནི་དཀར་པོ་རྡོག་རྡོག་ཅིག་ཚང་མ་གཡུག་བཞག་ཡིན། ཁོང་ཁྲོ་དཔེ་ཟ་ས་མ་གི་གཡུག་བཞག་ཡིན་ར། ད་ང་ས་ད་ཅ་ལག་པེ་ཀིང་བྱས་ཡིན་པ། ཇོ་གོ་ཇོ་གོ་སུཊ་ཀེ་སི་པེ་ཀིང་བྱས། ཏིང་འགྲོ་ར་ཡང་། སྟོན་གི་སྟོན་གི་བྱོས་ལོ་ཁྱེད་རང་ཚོ་ལ། ཨ་ཕི་པེ་ལེ་ས་ཕ་ཀ་རེ་ག་དེ་ཐོང་གི་ད་ཅ་ལག་ཨ་ནི་ཤུ་གུ་ཅིག་རྙེད་གི་མི་འདུག་ར། འོ་དེ་ཤུ་གུ་དེ་བཙལ་དེ་ཡོད། དེ་དུག་ལོག་ཚང་མ་ད་ཅ་ལག་དེ་ཚོ་ཁྱེར་འགྲོ་ཡ་དེ་ཚོ་ཁྱེར་འགྲོ་ཡ། པེ་ཀིང་བྱས་དེ་རིང་བྱས། ཨ་ནི་གནམ་གྱི་སང་ཉིན་ལིག་རེད་ནང་ལ། ཨ་ནི་གནངས་ཉིན་ཐོན་འགྲོ་ཡ། ཨོ་ཁེ་བཱའི་བཱའི། སྟོན་གི་སྟོན་གི་བྱོས་ལོ།